Committee Report H.R. 533 as amended to the House with a favorable recommendation. All those in favor signify by saying aye. Aye. All those opposed signify by saying no. In the opinion of the chair, the ayes have it, and the motion is agreed to. བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ད་སྤྱི་ཟླ་2023གྱི་སྤྱི་ཟླ་11གི་ཚེས་29ཉིན་མོ་དེ་ད་ལྟ་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་རྒྱུན་འཁྱོངས་བྱས་པའི་ཐོག་ནས། ཐབས་ཇུས་དེ་ལ་ཡང་ཕྲན་བུ་ཞིག་འགྱུར་བ་བཏང་ནས་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ཨ་ནི་ངོས་འཛིན་ཡོང་ཐབས་ཀྱི་ད་འབད་བརྩོན་ཞིག་འདུག་སེ་བྱས་བསྡད་པ་རེད། བྱས་ཙང་ན་ནིང་ཕྱི་ཟླ་6པའི་ནང་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འཚོགས་པའི་སྐབས་སུ་ཨ་ནི་ང་ཚོ་མཁས་པའི་ཁག་ཅིག་གིས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ཨ་ནི་ཉན་ཞིབ་ཅིག་འདུག་སེ་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། ཉན་ཞིབ་དེ་དང་བསྟུན་ནས་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་གང་ལྟར་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ངོས་འཛིན་ཡོང་ཡ་དང་། ཨ་ནི་དེའི་བརྒྱུད་ནས་དབུ་མའི་ལམ་ལ་གདེང་འཇོག་ཡོང་ཐབས་ཀྱི་ཨ་ནི་འབད་བརྩོན་ད་ཨ་རི་དོན་གཅོད་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་རེད། ད་ནང་བཞིན་བྱས་རྗེས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་ལགས་དང་བུ་ཆུང་ལགས། ཨ་ནི་ཧྥ་རན་སི་ཁོང་ཚོས་འགན་འཁྱེར། ཨ་ནི་དེ་ནས་ད་ལོ་སྤྱི་ཟླ་2པའི་ནང་ལ་ཡང་ང་ཕ་གིར་ཕྱིན་པའི་སྐབས་དེར་ཡང་ང་ཚོ་འབད་བརྩོན་ཅིག་ཞུས་པ་རེད། ཨ་ནི་དེ་ནང་བཞིན་བྱས་ནས་སྤྱི་ཟླ་10པའི་ནང་ལ་ཡང་ཉི་མ་ལྔ་ཅིག་ཕ་གིར་འགྲོ་ཡ་གོ་སྐབས་བྱུང་བྱས། སྐབས་དེ་དུས་སླར་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་རི་ཅར་གྷེ་ལགས་ག་དུས་ཡིན་པ་ཡིན་ནའི་ང་ཚོ་བོད་པ་ལ་ཡང་དཔེ་མི་སྲིད་ཀྱི་ཞེན་ཁོག་ཆེན་པོ་དང་ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས། ང་ཕ་གིར་བཅར་བའི་སྐབས་དེ་ག་དུས་ཡིན་ནའི་ཁོ་རང་རྦད་དེ་ང་ཚོ་ནུས་པ་མཉམ་སྤུངས་རང་བྱས་བྱས་འདུག་ཕྱིན་ཕེབས་བྱས། ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་ལྟའི་གི་ཁྲིམས་འཆར་འདི་ཨ་ནི་གང་མགྱོགས་མགྱོགས་ཅིག་གཏན་འབེབས་ཡོང་ཡ་ལ་འབད་བརྩོན་ཐབས་ཤེས་ད་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་དང་ཚང་མ་གཙོས་བྱས་འདུག་བྱས་ནས་ཨ་ནི་ཁ་སང་ཕྱི་ཟླ་11གི་ཚེས་29ཉིན་མོ་དེ་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚང་མ་ལོག་གི་དེ་ནང་ནས་གཙོ་བོ་དེ་ད་ལྟ་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་དང་ཨ་ནི་གྲོས་ཚོགས་འོག་མའི་གི་བོད་དོན་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མེག་ཁོལ་མཆོག་རེད། ད་ནང་བཞིན་བྱས་ནས་གྲོས་ཚོགས་འོག་མའི་ནང་ནས་ཡང་མང་གཙོ་ཚོགས་པའི་གི་ཨ་ནི་ཇིམ་མེག་གྷ་ཝན་ད་ལོ་མང་པོ་ནས་བྱས་ནས་ང་ཚོ་བོད་པར་རྒྱབ་སྐྱོར་བྱེད་བསྡད་མཁན་རེད། ཁོ་རང་གཉིས་ཀྱིས་ཨ་ནི་ཁྲིམས་འཆར་འདི་བཏོན་གནང་། དེའི་སྒང་ལ་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་བྱུང་ནས་ད་ལྟ་ཨ་རིའི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་ད་ཁྲིམས་འཆར་ཨང་533དེ་ཨ་ནི་གཏན་ལ་ཕབ་ཡག་གི་ཆེད་དུ་ཨ་ནི་གྲོས་མཐུན་བྱུང་བྱས། ད་དེ་ནས་རིམ་པས་ཨ་ནི་གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་གཏན་འབེབས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཡོང་ཐུབ་ཡ་དང་། དེའི་རྗེས་སུ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་གོང་མའི་ནང་ལོགས་ལ་ཐོན་ཚར་བ་ཡིན་ན་ཨ་ནི་དེ་ནས་ཨ་ནི་ཕར་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་ཡིན་ན་དེ་ཁྲིམས་རང་གི་ངོ་བོ་ཐོག་ནས་འགྱུར་གྱི་ཡོད་རེད། དེའི་ནང་དོན་གཙོ་བོ་འདྲ་བོ་དེ་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱས་བསྡད་པ་འདི་ལ་ཨ་ནི་ངོས་ལེན་མེད་པ་དང་། བོད་འདི་རྒྱ་ནག་གི་ངོས་ནས་བོད་དེ་ཨ་ནི་གནའ་རབས་ནས་བྱས་བྱས་ཨ་ནི་རྒྱ་ཁོངས་རེད་ཟེར་ཡག་འདི་བདེན་པ་མ་ཡིན་པ་དང་། འདིའི་འཁྱོག་བཤད་བྱས་བསྡད་པ་འདི་ལ་ཡང་འཁྱོག་བཤད་དང་ལོག་འགྲེལ་བྱས་བསྡད་ཡ་དེ་ཚོ་ལ་ཡང་ཨ་ནི་གདོང་ལེན་བྱེད་ཡག་གི་ཁྲིམས་འཆར་འདུག་སེ་བཏོན་གནང་ཡོད་རེད། འདི་ང་ཚོ་ལོ་རྒྱུས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ཨ་རི་ལྟ་བུ་གི་སྟོབས་ཆེན་རྒྱལ་ཁབ་ཅིག་ནང་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཅིག་གཏན་ཕབ་ཐུབ་ཡས་ཀྱི་ད་གོམ་པ་དང་པོ་བཟོ་འདྲ་བོ་དེ་ད་རིང་རྒྱབ་ཐུབ་པ་འདུག་སེ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ད་ལྟ་བཀའ་ཤག་སྐབས་16པའི་ངོས་ནས་ཕྱི་དྲིལ་ལས་ཁུངས་ཀྱི་འགན་འཁྱེར་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚང་མ་ལོ་མཉམ་རུབ་ཀྱི་ནུས་པ་སྤུངས་པའི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཡང་ད་དེ་གཏན་འབེབས་བྱེད་ཐུབ་ཡག་གི་རེ་བ་འདུག་ཞུ་ཐུབ་ཀྱི་ཡོད། དེ་ཡིན་དུས་ཙམ་པ་འདི་ལོ་རྒྱུས་ཀྱི་ང་ཚོ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞེས་དེ་ཅིག་སྙན་སེང་ཞུ་ཡ་འདོད་པ་བྱུང་སོང་། The CCP has a long and violent record of oppression against the people of Tibet. རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་མིའི་སྟེང་ལོ་མང་རིང་དྲག་གནོན་ཤུགས་ཆེ་བཏང་དང་གཏོང་མུས་རེད། ཕྱི་ལོ་1950ལོའི་ཟླ་བ་10པའི་ནང་རྒྱ་ནག་དམར་པོའི་དམག་མིས་བོད་དེ་བཙན་འཛུལ་བྱས་ཏེ་བོད་མི་སྟོང་ཚོ་བརྒལ་བ་དམར་བསད་བཏང་ཡོད། རྒྱ་ནག་དམར་པོའི་གཞུང་གི་དྲག་པོའི་བཙན་འཛུལ་རྐྱེན་པས་༸གོང་ས་ཏཱ་ལའི་བླ་མ་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་ཡོད། Forced the Dalai Lama to flee to India. This persecution has continued to this day. བཙན་གནོན་གྱི་བྱ་སྤྱོད་དེ་དུས་ད་ལྟའང་སྤེལ་དང་སྤེལ་མུས་རེད། བདུན་ཕྲག་སྔ་མའི་ནང་རྒྱ་ནག་གཞུང་ནས་བོད་དང་འབྲེལ་བའི་རྒྱབ་ཤ་དཀར་པོ་ཟེར་བ་བཏོན་ཡོད་པ་དང་། ཡིག་ཆ་དེའི་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་དཔལ་འབྱོར་རང་དབང་ལ་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་གསལ་སྟོན་བྱས་ཡོད། Because for far too long, Beijing has repressed the Tibetan people and shirked its commitments to work with the Dalai Lama. པེ་ཅིང་ནས་བོད་མི་སྟེང་བཙན་གནོན་བྱས་པ་དང་། ༸གོང་ས་ཏཱ་ལའི་བླ་མ་དང་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་སེལ་ཆེད་འབད་བརྩོན་མ་བྱས་པར་ཡུན་རིང་ཕྱིན་ཡོད། རྒྱ་ནག་དམར་པོའི་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས་བཅས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་པའི་བྱ་སྤྱོད་ལ་སེམས་འཚབ་ཆེན་པོ་ཡོད། ངས་ལས་རོགས་ཡོངས་ལ་ཁྲིམས་འཆར་འདིར་རྒྱབ་སྐྱོར་འབོད་སྐུལ་ཞུ་གི་ཡོད། So, with that, Mr. Chairman, I urge all of my colleagues to join me in supporting this measure. Intimidation of Tibetans, transnational repression. རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་ཏེ་བོད་མིའི་སྟེང་དྲག་གནོན་དང་ལྟ་སྲུང་གི་བྱ་སྤྱོད་དེ་དག་ནི་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་བློ་འཚབ་གནང་ས་ཞིག་ཆགས་ཀྱི་ཡོད། ཁྲིམས་འཆར་དེས་རྒྱ་ནག་དམར་པོའི་གཞུང་གི་འཁྱོག་བཤད་སྤྱི་དང་ལྷག་པར་དུ་བོད་ཀྱི་ལོ་རྒྱུས་དང་སྒྲིག་འཛུགས་ཁག་དང་འབྲེལ་བའི་འཁྱོག་བཤད་ལ་ཁ་གཏད་གཅོག་རྒྱུར་ཨ་རིའི་ཕྱི་སྲིད་ལས་ཁུངས་ལ་དབང་ཚད་སྤྲོད་ཀྱི་ཡོད། A few years ago, I had the privilege of meeting with the Dalai Lama in Dharamsala. ལོ་ཁ་ཤས་གོང་ང་རང་ལ་རྡ་རམ་ས་ལར་༸གོང་ས་ཏཱ་ལའི་བླ་མ་མཇལ་རྒྱུ་གོ་སྐབས་བྱུང་། བོད་མིའི་འགོ་ཁྲིད་ཚོ་དེ་ལྟར་བཙན་བྱོལ་དུ་བསྐྱལ་བཅུག་པའི་གནས་སྟངས་དེ་ཚོ་མཐོང་མྱོང་། བོད་མིའི་རིག་གཞུང་དང་ངོ་བོ་དེ་དག་ཐུན་མོང་མ་ཡིན་པ་ཞིག་རེད། ཨ་རིའི་གྲོས་ཚོགས་ནས་གྲོས་འཆར་འདི་བསྣམས་ཕེབས་པ་ནི་བསྒྲགས་གཏམ་གལ་ཆེན་པོ་ཞིག་རེད། ང་རང་གྲོས་འཆར་འདི་རྒྱབ་སྐྱོར་གཙང་མ་ཞིག་ཡིན། I think this bill is an important statement by the Congress, and I'm so pleased to want to vote for it. I think that we ought to open an embassy in Lhasa. I think we ought to recognize the government. ངའི་བསམ་པར་ང་ཚོས་ལྷ་སར་ཨ་རིའི་གཞུང་ཚབ་ཕྱེ་དགོས་ཀྱི་འདུག་ལ། བཙན་བྱོལ་བོད་གཞུང་ལ་གཞུང་འབྲེལ་ངོས་འཛིན་གནང་དགོས་ཀྱི་འདུག་དེ་ལྟར་བྱས་ཏེ་རྒྱ་ནག་གཞུང་ལ་ཨ་མི་རི་ཀའི་ལངས་ཕྱོགས་གསལ་པོ་སྟོན་དགོས་ཀྱི་འདུག་ལ། བོད་དང་བོད་མིའི་སྟེང་སྤེལ་བཞིན་པའི་བྱ་སྤྱོད་དེ་དག་ལ་ངོས་ལེན་མེད་པ་དང་། དེའི་ཐད་ཨ་མི་རི་ཀ་ཁ་ཁ་སྡོད་རྒྱུ་མིན་པ་ཤེས་བཅུག་དགོས། ང་ཚོས་ད་ལྟ་གང་བྱེད་བཞིན་པ་དེ་དག་ལ་བསྔགས་བརྗོད་ཡོད། འོན་ཀྱང་ང་ཚོས་རྒྱ་ནག་དམར་པོའི་གཞུང་གིས་བོད་མིའི་སྟེང་དྲག་གནོན་གྱི་བྱ་སྤྱོད་དེ་དག་གི་ཐད་གོམ་པ་དེ་ལས་ཤུགས་ཆེ་བ་དང་ལས་དོན་མང་བ་བྱ་རྒྱུ་ལྷག་བསྡད་ཡོད། Beginning and not nearly the end of what we do in regard to supporting the people of Tibet and being opposed to the oppression and the dictatorial measures of the Communist Party of China. China has continued their cultural genocide, announcing Tibet does not exist, in pushing for the false name of Xizang. རྒྱ་ནག་གཞུང་གིས་བོད་མིའི་རིག་གཞུང་རྩ་མེད་བཟོ་བཞིན་ཡོད་པ་མ་ཟད། བོད་ལ་ཤི་ཙང་ཞེས་འབོད་དེ་བོད་ཀྱི་མིང་དེ་ཡང་མེད་པ་བཟོ་རྩིས་བྱེད་བཞིན་ཡོད། གྲོས་ཚོགས་འཐུས་མི་སྐུ་ཞབས་སྐོཊ་པེ་རི་ལགས་ཀྱིས་གསུངས་པ་བཞིན། ཁྲིམས་འཆར་འདི་གཏན་འབེབས་ནས་འགོ་བཙུགས་ཏེ་བོད་མིར་རྒྱབ་སྐྱོར་དང་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་རིག་གཞུང་རྩ་མེད་གཏོང་བཞིན་པའི་བྱ་སྤྱོད་ལ་དགག་པ་རྒྱག་རྒྱུ་འགོ་བཙུགས་ཡོད་པ་ཡིན། All those in favor signify by saying aye. Aye. All those opposed signify by saying no. In the opinion of the chair, the ayes have it, and the motion is agreed to. Without objection, the motion to reconsider is laid on the table. Staff is authorized to make any technical and conforming changes.